Hello guys, ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to our channel. ཨ་ནི་ད་རིང་ག་ཅིག་བརྙན་ཐུང་དེ་ད་ག་ལ་འོང་རེད། པྲེང་ཀྲོ་ཅིག་བཟོ་བསམ་ཟེར་ར། དང་ཤོས་ད་ང་པཱ་ལགས་ཡང་མིན་ན་ཨ་ཅག་ལ་ཅིག་ཕོན་བཏང་ནས་ང་པྲེང་ཀྲོ་བྱས་ཡོད། ཨ་ནི་པྲེང་དེ་ག་རེ་ཡིན་མིན་ང་ད་ལྟ་ཁྱོད་རང་ཚོ་ལ་རྣམ་པ་ལྷན་རྒྱས་ཁྱེད་ཚོ་ལ་ང་ད་ལྟ་བཤད་ཐུབ་མ་རེད། ཨ་འོང་དེ་སར་པ་རའི་ཟེར་ར། ང་ཕོན་བཏང་ནས་ཨ་ནི་ལན་ཡིན་པ། ཨ་ཅག་དང་ཁོ་ཚོ་ལ་ཕོན་བཏང་ཡིན། ཨ་ནི་ཁྱོད་རང་ཚོ་ངེས་ངེས་ཀྱི་བྱེད་ཡ། འདི་ངའི་ཨ་ཅག་ཆེ་ཤོས་དེ་རེད་ཡོ། ད་ལྟ་བ་ལུ་བ་ལ་དེ་གོ་ལྡེ་ར་ལྡུན་ལ། ཨ་ནི་ང་མོ་ལ་ཀོལ་བྱས་ཡིན་པ་དང་པོ། ཨོ་ཨ་ནི་ཨ་ཅག་ཕོན་སྐྱེལ་ཡི་མི་འདུག་ར། ང་ད་ལྟ་ཕོན་བཏང་ཡིན་པ། ཐེངས་མ་གཉིས་བཏང་ཡིན། ཨ་ནི་ཕོན་སྐྱེལ་ཡི་མི་འདུག་ད་དེ་ནས་ངའི་སྒང་ལ་ཨ་ཅག་ཞུས་ར། ཨ་ཡང་འགྲོ། ང་ཨ་ཡང་འགྲོ་ལ་ཕོན་བཏང་དགོས་བསམ་སོང་། ཨ་ནི་ད་དེ་ཀོལ་དེ་ཨོན་བྱེད་ཤག་བསམ་སོང་ར། ད་ཨ་ཡང་འགྲོ་ཕོན་ཞིག་བཏང་། ཨེ་རང་ཚོ་བི་ཛི་ཡིན་གྱི་རེད། ད་ལྟ་དེ་ཉིད་ཀྱི་ད་ང་པྲེང་དེ་བཟོས་ར། ད་ཁ་ལོ་རེད། པཱ་ལགས་དང་ཨ་ཅག་ཚང་མ་ཤོག་དྲིལ་ད་བཀའ་རྒྱ་ད་ཡོད་རེད་ད་ར། ཁ་ཡ་མར། ད་དེ་ངས་ཨ་ཅག་ཕོན་བཏང་དུས། ངའི་ཕོན་འགྲོ་མ་རེད། ད་ཁོང་ཚོ་ད་རིང་མ་ན་ཁ་ཚ། ཕྱི་ནང་ནས་ད་རིང་ཨ་ཅག་དང་ཁོང་ཚོ་པཱ་ལགས་ཚོ་ལ་ཕོན་བཏང་ཡ་དེ་ཏིས་དཀའ་ལས་ཁག་པོ་རེད། ག་ཅི་ལབ་ན། ཁོང་ཚོ་ད་ལྟ་དེ་ག་ཤ་འཕགས་པ་དང་གནས་སྐོར་ལ་འགྲོ་དུས་ར། ཨ་ནི་ཁོང་ཚོ་ནས་ཕོན་བཏང་ཡ་ལ་ཏིས་དཀའ་ལས་ཁག་པོ་རེད་བསམ་གི་འདུག་ར། ཡིན་ནའང་ང་ཊྲའི་བྱེད་ཡ་ཡིན། སེ་ད། ས་ཐམས་ཅད་ནས་ང་ད་ལྟ་དང་ཕོན། ད་ལྟ་བར་དུ་ང་ཕོན་ཊྲའི་བྱེད་ཡོད་ར། ཕོན་ཁྱབ་མ་སོང་། ད་ལཱསི་ཀོལ་ཅིག་བྱེད་གོ། ཧེ་ལོ། ཨ་ཅག་ག་ཅི་དེ། ཨ་ལས་ཨ་ཅག་ང་སྐད་ཆ་ཞིག་ལབ་བསམ་ས། སྐད་ཆ་དེ་སུ་གང་བྱེད་མ་ལབ་ལོ། ཀུ་ཅོ་ཀུ་ཅོ། པཱ་ལགས་དང་ཨ་མ་དང་ཨ་ནི་ཨ་ཀྲ་སྒྲོལ་མ་དང་ཁོ་ཚོ་སུ་གང་བྱེད་མ་ལབ། ང་ཚོ་མོ་དེ་ནི་ངའི་ལྟ་ཡིན་པ། ག་ཅི་ན་ཨ་ཅག་གི་ཕོན་སྐྱེལ་མི་འདུག་ཨ་ཅག་ང་ཁ་སང་ནས་ཡ་སྐྱེ་བ་གཅིག་སླེབས་མ་སོང་ར་ཡ། ཨ་ནི་སྐྱེ་བ་ཏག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 ་སླེབས་མ་སོང་། ཟླ་བ་ད་ཟླ་བ་གསུམ་འགྲོ་སྐྱེ་བ་སླེབས་མ་སོང་ཡ། ཨ་ནི་ཡ་མེད་དང་ད་ང་མདང་དགོང་ངས་དེ་པི་རེག་ནེན་སི་ཅེག་ཊིབ་དེ་ཡ། འོ་དེ་ཉོ་འགྲོ་ཡིན་པ་ཡ། ཨ་ནི་འོ་དེ་ཅེག་བྱེད་ཡིན་པ་ད་རིང་ཞོགས་ཀས། འོ་དེ་ལས་པོ་ཟི་ཊིབ་རེད་ཤག་ཡ། ད་ང་ཡོད་ཡོད་ཤི་འདུག་ག་རེ་བྱུང་ད་ཅག་འོ་དེ་ལས་ཟླ་བ་བཞི་རེད་ཤག་ཡོད་ཨ་ཅག་ད་ང་ད་ཧ་གོ་མ་སོང་ཡ། ངེད་ཀྱི་ཡ་མེད་བཏང་ནས་བཞག་ཡིན་པ་ཨ་ཅག་ད་འོ་དེ་ད་རིང་ཅེག་བྱེད་ཡིན་པ་ཨ་མ། ད་སྐྱེ་བ་ནམ་རྒྱུན་ནས་ང་ཨིན་དེ་རེ་གུ་ལར་ཨི་རེ་གུ་ལར་འགྲོ་སླེབས་སྐོར་ད་ཡོད་ཨ། ད་ངས་ད་རིང་ཡ་མེད་བཏང་ནས་བཞག་ཡིན་པ་ཡ། ད་ཞོགས་ཀས་ཅེག་བྱེད་དུས། ཞོགས་ཀས་ཅེག་བྱེད་དུས་ཨ་ནི་པོ་ཟི་ཊིབ་རེད་ཤག་ཡ། ང་ཡོད་ཤི་འདུག་ཁ་ཅིག་ག་ད། སྤྱི་ཟླ་12ལ། ལ། སྤྱི་ཟླ་12ལ་ཐུག་ཡོང་། ཡ་ད་ཁ་ཅིག་ག་ཅག་ཅིག་ལ་ད་སྐུ་ཅིག་འོ་དེ་ང་ད་ཡོད་ཤི་འདུག་ད། ཨ་ནི་པཱ་ལགས་ད་ཡོ། པཱ་ལགས་ཡི་ད་ང་སེར་ད་ང་ཁ་ཆུ་ང་ད་ཨེན་ཏེ་ཞིག་འདུག་ནང་ནས་བྲོས་འགྲོ་བསམ་གི་འདུག་ཡོ། ཁ་ཆུ། ཨ་ནི་ང་མཚོ་མོ་དང་ཨ་བཀྲ་ཤིས་སྒྲོལ་མ་དང་དབྱངས་སྒྲོལ་དཀར་ཁོང་ཚོ་ལ་ན་ནི་ཧ་གོ་གི་ཡོད། ཁོང་ཚོ་ནི་སྐད་ཚ་དྲགས་ཡོད་རེད། ལམ་སང་ལམ་སང་སྐད་ཆ་ཡོད། པཱ་ལགས་དང་ཨ་མ་ཁོང་ཚོ་ལས་ཧ་གོ་ཡོད། ང་ད་ཨེན་ཏེ་ཞིག་འདུག་འོ་ནས་ད་ང་ཡུལ་ཞིག་འདུག་ཁ་ཅིག་ག་ཅག་ད་ཁ་ཅིག་ག་ཅག་ཅིག་ལ་ད་ཡ་སྐུ་ཅི། སྐད་ཆ་བཀའ་འདྲི་ནུས་ཤེས། འོ་དེ་ལས་ད་ང་ཡུལ་ཞིག་འདུག་ང་ད་པཱ་ལགས་ཧ་གོ་ན་ད་པཱ་ལགས་ཡ་ང་ད་སེ་ཡོད་འགྲོ་འདུག་འོ་དེ་ལས་ད་ང་ཧ་ཅང་རེ་ཤེས་ཨེན་ཏེ་ཞིག་འདུག་ད་ང་ད་ཞེ་མེད་ཞེ་མེད་འགྲོ་ནི་རྒྱ་མ་སུ་ཡ། ཞེ་མེད་ཁ་ཤས་ཡང་ཞེ་མེད་རྒྱ་རྒྱུ་སྐོར་བྱེད་ད། རྒྱུ་གཅིག་པུ་འཁོར་སུ་ཡ། ཁ་ལག་ད་ཟས་ཀྱི་འདོད་པ་ཁོ་རང་ལི་མི་འདུག་ཡ། ང་རང་ཡིན་ཏེ་བསམ་མེད་བྱོས་ཡ། ནམ་རྒྱུན་ནས་ཁ་ལག་ཟས་ཡིན་མེད་ཆུ་རྐྱང་རྐྱང་བཏུང་གི་ཡོད་འགྲོ་བསམ་མེད་བྱོས་ར་ཡ། འོ་དེ་ཡིན་གྱི་རེད་སོང་། ད་ང་ཨེན་ཏེ་ཞིག་འདུག་ཤེས། འོ་དེ་ལས་སྐྱེས་པ་ལེན་ཡ་ལ་ད་ང་འདྲ་མ་འདྲ་བྱེད་དེ། ཡུ་ཊུབ་ནང་ལྟ་ནས་སྐྱེས་པ་ལེན་ཡ་ལ་ག་འདི་ག་འདི་ཆུ་ཚང་མ་བྱིན་ད་ར་ད་འདོད་ལེན་མ་སུ་ཡ་ང་། ད་ཡེ་ཤེས་ང་། ད་འོ་དེ་ལས་ཁ་ཆུར་ལྟ་བྱ། ད་ཡུལ་ཞིག་འོ་དེ་ལས་ད་སྨན་ཁང་འགྲོ་ཡ་ལ་ཡང་བ་རམ་པུར་དེ་ནི་ཐག་རིང་པོ་པོ་ཡ། ཆུ་ཚོད་གཉིས་གཅིག་སྐབས་ལ་ཡག་པོ་བྱུང་ཤག་པཱ་ལགས་ཨ་མ་གཉིས་ཀས་ཡོད་མ་ར། ད་ད་ང་སང་ཉིན་བ་རམ་པུར་ལ་ཁོང་ཚོ་ཨ་ཅག་ཁོང་ཚོ་ལ་དེ་ཁ་ལག་རེ་གྲོགས་མོ་མཉམ་དུ་ཁྱ་མ་འགྲོ་ཡ་ཡིན་ལ་ལས་ད་ནི་ང་སྦག་སྦག་ཁྱེར་འགྲོ་བསམ་ས་སང་ཉིན། འོ་དེ་ལས་ད་ང་ཡུལ་ཞིག་འདུག་ཡ་ཨ་མ། འདི་ཁྱོད་རང་མི་ཚེ་གཞི་ནས་རེད། ཏོ་སྐྱེ་རེད། འདི་ད་པ་ལ་ལ་ན་ཡ་པ་གི་ཁ་ལས་ལབ་རེད། སྐྱེ་རེད་ཡང་སྐྱེ་སྐྱེ་སྐྱེ་བ་ལ་ཡིན་རེད་ལ་མོ་ལ་ད་ཁྱོད་རང་ཡང་ཐུབ་ད། ཨ་ནི་ཨ་ཅག་ང་ད་ཁ་སང་ང་ད་བྲོས་བཞག་བསམ་གི་འདུག་ཡ། བྲོས་འགྲོ་ག་ཁ་ཚ་བོ་ད་པོ་ད། ད་ནང་གཡུག་རེ་བྲོས་བཞག་བསམ་གི་འདུག་ཡ། ཡ་ཡ། ཨ་ནི་ཨ་ཅག་ངས་ད་ཏིས་ཤུ་ནི་ཕོན་བཏང་གོ། ཏིས་ཤུ་ཀོལ་བྱོས། ཨོ་ཡ་ཡ། ཡ་ཡ་འོ། ཨ་ནི་ད་ང་ད་ལྟ་ཨ་ཅག་ལ་ངེད་ཀྱིས་ཕོན་བཏང་ཡིན་པ། ཨ་ནི་ད་སག་སེས་འགྲོ་ཆ་ས་ད་ཡིད་ཆེས་ད་ཆོས་ཤིག་སྙིང་རྗེ་ཨ་ཅག་ཡོ། ཨ་ནི་དེ་ལས་ནམ་རྒྱུན་ཁྱོད་རང་གྲུང་པོ་ཡོ་ག་ཅི་འདི་འདི་ཆ་སོ་ལ་ཅི་ཡོ། ད་ཁ་ལ་འོ་རེད་ཚང་མ་ད། པི་རེང་ལབ་ན་ད་ཨེ་འདི་འགྲོ་ར། ཡིན་ཡ་སོ་སོ་ཁ་ཚུམ་བསྡད་ར་ཡ། ད་ང་ནེག་སི་དེ་པཱ་ལགས་ལ་ཕོན་བཏང་དགོས་བསམ་སོང་། ད་ནི་ང་ད་ལྟ་དེ་པི་རེང་དེ་སག་སེས་འགྲོ་ཆ་ས། ད་ཡང་སྙིང་རྗེ་ཨ་ཅག་ལ་བེ་བི་ཊུ་ཝིན་སི་གཉིས་ཡོད་ར་ཡ། ཨ་ནི་ཨ་ཅག་ལ་ལབ་ར་ཡ། ད་དེ་ཁ་ལ་འོ་རེད་ངས་པི་རེང་བྱེད་ཡིན་ལ་ལབ་ར་ཡ། ཡང་བཀའ་བཀྱོན་ཡོད་རེད་ད་ལོ་ཕོན་ཞིག་བཏང་། ནེག་སི་ཀོལ། ཨ་ཅག་ཨ་ནི་རླུང་མ་ལངས་ལོ་སྐད་ཆ་ཞིག་ལབ། ང་ཡིན། ད་ང་ལ་ཕོན་སླེབས་དེ་ཤི་ཡ། ཧེ་ལོ། ཨ་ཅག་སྐུ་མཁྱེན་རླུང་ཅིག་མ་ལངས་སྐད་ཆ་ཅིག་ལབ་དགོས། ཨ་ཅག་ངས་ཨ་ཅག་ལ་པི་རེང་བྱེད། ཨ་ཅག་ལ་ཨ་ཅག་ཁ་ལས་ལྟོས་ལྟ་ཡི་པ་ཡ། འོ་ཅི་ཡིན་ཨ་ཅག་ཨོ་ཨ་ནི་ད་ང་ད་ལྟ་ནེག་སི་དེ་པཱ་ལགས་ཕོན་བཏང་ཡིན་པ། པཱ་ལགས་ཕོན་ཁྱེར་མི་འདུག་ཨ་ནི་ང་ཀ་ཛིན་སིས་ཊར་ཞིག་ཡོད་རེད། ཨ་ནི་ང་མོ་ལ་ཀོལ་བྱས་ཡིན། མོ་ལ་ཕོན་བཏང་སྟེ་ད་ལྟ། ཧ་ལོ། འོད་ཟེར། ཁ་ཆེ་དུས། ད་ཁྱོད་ཨ་དུས་ལས་རེད། སང་ཉིན་སང་ཉིན་སང་ཉིན་ནང་འབྱོར་གོ་རེད། སང་ཉིན་མ་རེད། སང་ཉིན་དགོང་དག་ལ་འབྱོར། སང་ཉིན་དགོང་དག་ལ་ན་ཡིན་ག་ར། ན་ཡ་ཞོགས་པ་འབྱོར་རྒྱུ། ཨ་ལས་འོད་ཟེར། ན་ཡིན་ག་འབྱོར་གོ་ར། ང་བ་རམ་པུར་བ་རམ་པུར་ལ་རོགས་པ་བྱེད་ཡ་ལོ། ན་ཡིན་གོ་ར། ཨོ། ཁྱོད་ག་རེ་འདྲ་ཡོད། མ་རེད་ཡ། ང་ད་སུ་གང་ཅིག་ལབ་མེད་ཡ། ང་ཁྱོད་གཅིག་པུ་ལས་ཡོད་ཡ། སྐུ་མཁྱེན་མ་ལབ་སུ་གང་ཅིག་ལ། ཁྱོད་ནང་མི་ལབ་པས། ཡ་ཡ། ང་ནང་མི་བས་ལབ་མེད། ང་ཁ་སང་སྤྱི་ཟླ་12་ནས་ཡ་སྐྱེ་བ་འོ་ར་ལེན་མ་སོང་ཡ། ཨ་ལས། སྐྱེ་བ་འོ། མ་རེད་ཁྱོད་མ། ཁྱོད་ད་ལྟ་ཁ་སང་ནི་ག་འདྲས་གཞིས་ཆགས་ང་གཉིས་སྦག་སྦག་བཏང་འགྲོ་ལེན་པས། ཨོ་ཁྱོད་མ་གཞིས་ཆགས་སླེབས་ར། ཨ་ནི་ང་གཉིས་སྦག་སྦག་བཏང་ནས་འགྲོ། ཨ་ལས་ལས་ལས། ཁ་ཅིག་ལབ་པའི་འོད་ཟེར་ང་སྐྱེ་བ་འོ་ར་ལེན་མ་སོང་ཡ། སྤྱི་ཟླ་12་དང་པོ་གཉིས་པ་གསུམ་པ་ད་ལྟ། ད་ང་ནམ་རྒྱུན་ནས་ཨི་རེ་གུ་ལར་པི་རི་ཡོཌ་འགྲོ་ལེ་འོ་ར། ཨ་ནི་ཡོང་དེ་ཡིན་གྱི་རེད་བསམ་ནས། ཨོ། ད་འོ་ཡིན་དེ་ཡ། ཡ་མེད་བཏང་ནས་བཞག་ཡིན་པ། ཆུ་བཞུ་བཏུང་ཨེ་འདི་རོ་ཕྱིན་དེ་ཡིན་དེ་ར་ཡ། ད་རིང་ད་རིང་ག་རེ་པི་རེག་ནེན་སི་ཊུབ་ཅིག་ཉོ་ཉོ་འགྲོ་ཅེག་ཕྱིན་པ་ཡ། འོ་འདི་ལས་པོ་ཟི་ཊིབ་རེད་ཤག་ད་ང་འོད་ཞེས་འདུག་ཨོ་ཡ། ད་འོ་དེ་ལས་འོད་ཞེས་འདུག་ཡ། ད་ཨ་ཏྲ་སྒྲོལ་མ་དང་ང་ཚང་མ་ཚོ་ད་ལབ་དགོས་མེད། ལབ་ན་ཧ་གོ་ཡ། སྐད་གེ་རེད་ཡ། ལམ་སང་པཱ་ལགས་ཚོ་ལབ་ར། རེད་འོ། འོན་ཀྱང་ད་ང་འོད་ཞེས་འདུག་ཁྱོད་ག་དུས་སླེབས་ཡོད་ན་བསམ་ཁྱོད་ལ་སྒུག་བསྡད་ཡོད་ཡ། ད་ག་ཆུར་ང་ད་ཨེ་འདི་ཞེས་འདུག་ཡ། སྨན་ཁང་ལ་རོགས་པ་བྱེད་ཡ་ལོ། སྐུ་མཁྱེན་སྐུ་མཁྱེན། དེ་མ་ཡིན་རོགས་པ་བྱེད་བ་མ། འོད་ཞེས་འདུག་ཟླ་བ་གསུམ་ཟླ་བ་གསུམ་འགྲོ་ཤག་ཟླ་བ་གསུམ་འགྲོ་ཤག་ཨ་རེ་ང་རང་ཧ་གོ་མ་སོང་འགྲོ་ཞུ། ད་ང་ཁ་སང་ནས་ང་པི་རི་ཡོཌ་ཡ་མེད་བཏང་ནས་བསྡད་ཡིན། ད་འདོད་ལི་རེད་ག་ཨེ་འདི་ཆ་ཡོད་ཀྱི་མ་རེད་འགྲོ་བསམ་ས། འོད་ཞེས་འདུག་ང་པཱ་ལགས་དང་ཨ་མ་འོ་ཚོ་ད་འདོད་མེད་ནས་ཡག་པོ་བྱུང་ཤག་ཡོད་རེད་ད་ང་། དེ་ཆི་ཤོད། འོ་འདི་ལས་འོད་ཞེས་འདུག་གི་མ། ཨོ། རྫུན་མ་ཤེས་མེད་ཡ་བན། ཁ་ཅིག་རྫུན་མ་ཤོར་ཆོ་མི་སྐྱོ། དུས་ཚོད་ལ། འོ་འདི་ལས་འོད་ཞེས་འདུག་ད་ང་ཨ་མ་སྒོ་ནས་ཡོད་འདུག་ཡ། ཞེ་མེད་ཀྱ་ཁ་ལག་ད་ཟས་འདོད་པ་འོར་ལེན་མི་འདུག་ང་ཞིག་ཁྱོད་ཨ་རི་ང་ལ་ཟས་དང་། ད་ཁྱེད་མ་ཁར་རྔམ་ར་རྔམ་ར་ཆུང་ཅེ་ལ་ང་པ་ལས་རང་ཡིན་ན་འགྲོ། འོ་འདི་ལས་ད་སྨན་ཁང་ག་བ་འགྲོ་མེད་ཧ་ཡི་གོ་མི་འདུག་ཀི་ཤྲིན་སྨན་ཁང་འགྲོ་ཟེར། སྨན་ཁང་ལ་ག་ཉིད་འགྲོ་རྒྱུ་སྟོན་ན་འདུག་ཀི་ཤྲིན་སྨན་ཁང་ག་འགྲོ་སྨན་ཁང་དེ་ཀི་ཤྲིན་ག་ཉིད་ཁོ་རང་སྟོན་ན་ཡང་ཡིན། འོ་འདི་ལས། ཡ་ཡ་ནི་ངས་ཏི་ཤིན་ཕོན་བཏང་། ཡ་ཡ་ད་ཤེའུ་མ་ད། ཡ་ཡ་འོ། ད་འོ་འདི་པའི་ཁ་ལ་འོ་རེད། ཐེངས་མ་ཉོ་ང་ཕོན་བཏང་ས། འོ་འདི་པའི་སག་སེས་ཆགས་སི་ཡ། ཨ་ནི་ད་ཡ་ང་མོ་ལ་གོ་ནི་ཀོལ་བྱུང་ར། ད་ངས་ཁྱོད་ལ་པི་རེང་བྱེད་ཡིན་ལབ་ནས་ཡ། ད་ཕོན་བཏང་འོ་ཡ། སྐད་རྫུན་མ་ཤེས་ཡོད་པ་ག་འདྲས། འོད་ཟེར། ས་ལ་གི་ལ་ཉི་མ་ཕ་ཡུ་པ། ངས་ཁྱོད་ལ་རྫུན་མ་ལབ་ཡིན། ཉི་མ་ང་འོད་ཞེས་ཟེར་གི། ཕ་ཡུ་མོ། ཉི་མ་ཉི་མ་ཞིག་བུ་མོ་བན། ཡ་ཡ་བཞག་ད། པི་རེང་སི་པི་རེང་ལོ། ཕ་ཡུ་བན་ཕ་ཡུ་པ། ཡ་ཡ་བའི། སྐད་ངུ་རོ། ཁ་ཆེ། དེ་དུས་ཁྱོད་དྲན་ནས། མགྱོགས་པོ་ཤོག་མ་ཞུ་བས། མུར་བས། སེང་ལེན་སྐྱེ་མ་རྒྱབ་པ། ཨོ་སེང་ཤོག་བ་རམ་བུ་རོ་མུ་ཆ། ཡག་པོ་ཟེར་བས། ཡ་ཡ་འོ་བའི། ཨ་ནི་ད་ང་བརྙན་ཐུང་དེ་འདི་ག་རང་མཚམས་བཞག་ར། ཨ་ནི་ད་རིང་ང་པི་རེང་བྱེད་རྒྱུ་དེ་ང་སག་སེས་ཆགས་སོང་། ཨ་ནི་ཨ་ཅག་དང་ངའི་ཀ་ཛིན་སི་སི་ཊར་འོད་ཟེར་གཉིས་ཀ་ལ་དགོངས་དག་ལབ་ཡིན་ར། ཨ་ནི་ལྷན་རྒྱས་ཚང་མ་ངས་ཅིག་ང་རང་ཚོ་ཅིག་ཡུ་ཊུབ་བི་ལོག་ཅིག་ཡོད་ར། འོ་འདི་ལ་ཨ་ནི་སབ་སི་ཀ་རའིབ་ཨ་ནི་ཤེར། ཁྱེད་རང་ཚོ་ནང་མི་དང་ཚང་མ་མཉམ་དུ་ལ་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་བརྙན་ཐུང་འདི་ལམ་སང་སི་ཀིབ་མ་བྱེད་བྱས། ཨ་ནི་ཁ་ལ་རེ་སི་ཊར་ཊིང་ནས་བྱས་གཞུག་གུ་བར་དུ་དེ་ལྟ་རོགས་བྱེད། ཨ་ནི་ཁོ་ཅིག་ལ་ཡ་ར་ད་ལྟ་བར་དུ་ཁྱེད་རང་ཚོ་ཡིས་ང་ཚོ་ལ་སབ་སི་ཀ་རའིབ་དཔེ་ཡག་པོ་གནང་ཤག་ར། རྒྱབ་སྐྱོར་སཔོར་ཊི་དཔེ་ཡག་པོ་གནང་ཤག་ཨ་ནི་དེ་ག་རང་མུ་མཐུད་ནས་གནང་རོགས་བྱེད། ཐུགས་རྗེ་གནང་། བའི་བའི།